ཚ་གི། ཀྲིག་ཀྲིག་གཉིས་ཉོས་ད། ད་དེ་གས་བཏུང་ཚར་འདུག་ད་བཏུང་མ་དེ་གས་བཏུང་ལོ། ཨོ་ན་ཁ་སྐྱེ་ངས། ཀྲིག་ཀྲིག་གཉིས་ཉོས་ད་བཏུང་མ་ཀྲིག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 ་གཉིས་བཏུང་། ཨ་ཅག་ཀྲིག་ཀྲིག་གཉིས་ཀྱིས་ད། ཨོ་ཨ་མེ་ཨ་མེ་ང་བཏུང་མེད། ང་བཏུང་ང་ལས་ཡོད་ཀྱི། དེ་བཏུང་ཕྱིན་ན་ལ་སྐྱེ། དགོང་དག་ལས་བཏུང་ད་གི་ཉི་མའི་དཀྱིལ་ནས་འདི་བཏུང་ཡག་ཡོད། ད་བཏུང་མ་བཏུང་མ་བཏུང་། ང་མེད་དངོས་གནས་མེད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 ་ང་མེད། ང་མེད་མེད་མེད་དངོས་གནས་བཏུང་མེད་ད་ལས་ཡོད་ཀྱི། ང་རང་ལས་ཀ་འགྲོ། ཡ་འདི་ཚོ་ཉེས་པ་ནང་སྐྱེ། ལོ་ནི་ང་། ད་ང་ཚ་གི། ང་རེ་ཡར་སྟེར་ཚོ། སི་ན་ཨ་ལྟ་བུ་དེ་རོ་ནི། ཨ་ཙི་ནི་ད་ཡའོ་ད་ར་ཚོ་ནི་ཁོག་ཆེན་པོ་ཡའོ་ཚོ་ནི། འདི་སྡུག་དེ་ཉེ་བ་རེ་གི། འདི་ཟེར་རེད། དེ་པ་ཅེ་ཤོ་ནི། དེ་མ་ཅེ་ཡོང་མ་གི་ཚོང་བ་ཁོ་གི་ཚོང་མ་ཤོ་ནི། མུ་ད་ལབ་ད་བཏང་གོ་ནི། བང་རེ་འདི། ཇི་ལྟར་འདི་ཚོ་ཁྱེད་རང་པ་སྐྱོ། ཅེ་ད་འདི་ཅེ་ཤོ་ནི་འདི་པ། ངས་ཁྲིམས་ཁྲོ་རང་ལོ་གོ་ས་ཕྱིན་སོང་། ང་ཞུ་བ་མགྱོགས་འགྲོ་རེད་ན། ད་འདི་ཅག་འདི་ཅི་ཉོས་ན། ད་ལྟོ་མ་ཅག་འདི་འདི་པ་ཡུག་ཤུ་འདི་པ་དེ་བཞག་ཤུ་འདི་ལོ་ཨོ། འདི་པ་ཅེ་སི་ནི་འདུག་བ། ད་ཅེ་ཐུ་རེད་ད། ཅེ་ཐུ་ནོ་ན་མ་རེད། སེམས་རེ་ཚོ་སེམས་རེ་སོ་སོ། ང་ཅེ་འོ་རེད། ཅེ་ཅེ་ད་འགྲོ་འདི་འགྲོ། ཅེ་ཁྱོད་འདི་མ་ཅེ་ཡོང་མ་རེད། ང་ཕར་ལོ་འདི་ལས་བ། ངས་ཅི་ལབ་གོ། ང་ཅེ་འོ། ང་སྟོང་ཕྲག་གཅིག་ཡ། ཁྱོད་ཅེ་ཉེ་ཡ་སྟོང་ཕྲག་གཅིག་མོ་ཁྲི་གཅིག་མ་ན་ཉེ་ཡ། ང་ས་ད། ས་ཉེ་ལབ་ནི་འགྲོ། ཀྲོང་ན་ཅེ་འགྲོ་ང་ཅེ། ང་ད་འགྲོ། ད་ལོ་ལོ། ཨོ་ཁེ། འདི་རྩིས་རྒྱག་ཤེས་ནི། ངས་ཅེ་འོ། ཁྱོད་མི་ཚོ་གཏོང་མེད་ས་རུང་ཅེས་མ་རེད། ཅེས་རེད། ཅེས་གཏོང་རུང་ཁྱེད་སྣ་དང་སྐད་རོ་ཙེ། སྣ་སྐད། སྣ་སྐད་ཅེས་མ་རེད་ཞུ། ཨ་ནི་གཏོང་རུང་དེ་ད་ན། ང་། བའུ་ཅེས་མི་ཤེས་གླང་ཚ་ཅེས་མི་འདྲ། བའུ་ཅེས་མི་ཤེས་གླང་ཚ་ཅེས་མི་འདྲ།